ད་དེ་རིང་ངའི་ཨ་མས་ང་ཚོ་མོན་པའི་ཐུན་མོང་མ་ཡིན་པ་སྤུ་ཏ་ལས་དེ་ཟེར་ནས་སྤྲད་པ་ལོ་ད། ད་ནི་པགས་རྫི་དེ་བྱས་ཏེ། པགས་དེ་ཐུན་མོང་མ་ཡིན་པ་ཞིག་ཡོད་ད་ང་ཚོ་གི། བྲེ་བི་མོ་ར། ཀྱབ། ཀྱབ་ལས་དེ་ལ་གི་རེད་ད། དེ་སི་ཅེ་བིག་ལ་མ། སྤུ་ཏ་ཅེར་བིག་ཨ་མ་སྤུ་ཏ། བྲོ་ཡོད་རེད་ད། དེ་ནི་མ་ཏ། ད་དེ་སི་བིན་དེ་ཚོ་ཟེར་ཡོད་དེ་སི་བིན་བཙོང་རེད། བཙོང་ཡིན་བཙོང་། ད་དེ་བཙོང་རེད་ལ། ད་དེ་རིང་མོན་པའི་ཐུན་མོང་མ་ཡིན་པའི་ཁ་ལག་དེ་ཟེར་རེད་ད། ད་དེ་ཤིང་འདི་དེ་སྤུ་ཏ་ཟེར་རེད་ད། དེ་བཀྲུ་ཡ་རེད་ད་ནི། དེ་སི་བཀྲུ་ཡ་ད་དེ། མ་སྟོན་གོ་ཨ་ཁྱེད་རང་ཚོ་ལ། ཨོ་ད་དེ་དུ་ཟེར་རེད་དེ། ཤིང་འདི་དུ་དཀར་བར། དུ་དཀར་སོང་དེ་མ་ལ་ད་ལི་བཞག་པར། ད་དེ་ཨོག་དོང་ཞིག་འདུག་ཨ། དེ་ནང་ལ་པགས་བླུགས། དུ་བྱས། འདི། དུ་བྱས་པ་ད། ད་དེ་གང་དེ་རེད། ཨོ་ཡ། ད། དེ། ད་དེ་ཚོ་འདི། དེ་རེད་ད་སྤུ་ཏ་ལས་དེ། དུ་བྱས་ཡ་དེ། དེ་ལས་སླ་བོ་ཡོད་མ་རེད་ད། ད་དེ་ལས་སླ་བོ་འགྲོ་མཐོང་གི་རེད་དེ། འདི་དུ་བྱས་རེད། ནི་མ་དུ་བྱས་སོ། དུ་བྱས། འདི་འདི་ནང་བླུགས། དེ་དེ་བཞག་རོགས། དེ་འདི་དུ་ཤུགས་བསྟན་ནས་དེ་ནི་མ་དོན་གི་མི་འདུག་བྱས་དང་དུ་དེ་འོ་ད་དེ་གང་། དེ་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 མི་འདུག་འདི། ཕ་ཆེ་ཆེ་ཡོད་མ་རེད་ད། འདུག་བྱས་པ་རེད། འདུག་བྱས་ཏེ་དེ་ནི་མ་པ་འདོན་རྒྱུ་དེ་ཡང་བསྐྱར་འདུག་བྱས་བྱས། འདི་ད་ཚོས་ཚར་རེད་ད། ཚོས་དེ་འདུག་བསྟན་རེད་ཡ། ཡ་བསྟན་བྱས་དེ་བླུགས་སོང་། ཕ་ཡི་ཤ་འདི། ཤིང་གིས་བཟོས་རྒྱུ་རེད། ང་ཚོ་འདི་འཇམ་པོར་ལབ་རེད་དེ། འདུག་བྱས་ནས། སྣུམ་ཏོག་ཙམ་བླུགས་དགོས་རེད་ད། ཨ་མ་འོ་ཚོ་སྣུམ་བླུགས་དགོས་སུ་མི་ཉན། ཚིག་ག་ཨོ་ད་འདི་སྣུམ་ཚར་གཅིག་བླུགས་འགྲིག་གི་རེད། དེ་ནས་བྱས་ཕ་གི་ཏོག་ཙམ་སྐམ་རོགས། ཨ་ནི་ཕ་གི་ནས་ཚུར་དེ་སྤོས་དགོས་རེད། ངས་འཇོན་ས་མ་རེད་ལབ་འདུག་དེ། ཨ་མ་དང་ཨ་ཅག་ཁོ་རང་གཉིས་བྱེད་ཀྱིན་ཟེར་ད། ད་དེ། ཕ་གི་སྤུ་ཏ་བཟོ་མཁན་དེ་ཨ་ཅག་རེད་ཤག་དེ་ནང་བླུགས། ཨ་ནི་དེ་ནང་མ་ཐེངས་སྟོན་མཁན་དེ་ཨ་མས། གང་བྱེད། བྲོ་ཡོད་ད་དེ། འོ་ད་འདི་རེད་ད། Finishing touch། དེ། ད་དེ་བཙོང་དེ་དུ་གཏུབ་ཡ་རེད། དང་པོ་ར། བཙོང་སིབ་སིབ་ཞུ་གཏུབ་ཡ་མ་ད། ཏག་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 ཞིག་གཏུབ་དགོས་རེད། དེ། དེ་གི་ཚེར་མ་དེ་ནས་འགྲོ་རྒྱུ་བཟོས་ཡོད་རེད་ད། འོ་དེ་ཨ། ད་དེ་ནས་བཟོས་རེད། དེ་སྤུ་ཏ། སྤུ་ཏ་དེ་དོ། ཨོ་ཡ། ད་སི་པན་བླུགས་དགོས་རེད། སི་པན། བསྐུར་བ་དང་། ད་བྲིས་རེད་པས་ཨ་མ། བྲིས་རེད། བྲིས་རེད་ད། ད་བྲིས་ཚར་ར། བྲིས་ཚར་སོང་ད། ཨོ་ཡ། ད་འདུག་བྱས་ཏེ། དེ་དོ། སྣུམ་བླུགས་མ་བླུགས་སྣུམ། དེ་འདྲ་རེད། ཨོ་སྣུམ་བླུགས་དགོས་རེད། སྣུམ་བླུགས་དགོས་རེད་པས་ཨ་མ། སྣུམ་བླུགས་རེད་ད། སྣུམ་བླུགས་རེད་ད། ཡ་ཡ། ཨ་ནི་ཚྭ་བླུགས་མ་སོང་། ཚྭ་བླུགས་དགོས་རེད། ཨོ། ད་བྲིས་ཡིན་ས་རེད་ད། ཚྭ་མེད་ནི་ཞིམ་པོ་མ་རེད་ག་ད། ཚྭ་མེད་ནི་ཞིམ་པོ་ཡོད་མ་རེད། ཞིམ་པོ་ཡོད་མ་རེད། ཨོ། ཚྭ་མེད་ནི་ཞིམ་པོ་ཡོད་མ་རེད་ལ་ས། ཨོ་ཡ། ད་བྲིས་ཚར་ར། བྲིས་ཚར་ད། ཨོ་ཡ། ད་ཟེ་མོ་རེད། ཟེ་མོ་བཏང་། ད་དེ། ད་དུས་ཆོག་རེད། ཟེ་མོ་དགོས་རེད་ད། ཨ་མ། བྲོ་ཡོད་ར་ད། ད་ཞིམ་པོ་ཡོད་རེད་ད། ཨོ་ཡ། ད་ང་ཚོ་མོན་པའི་རིག་གཞུང་ཁ་ལག་རེད་ད་དེ། སྤུ་ཏ། བྲོ་ཡོད་ད། ཨ་མ་ཁོང་ཚོ་མཉམ་དུ་ཆ་ཚང་ཨ་མ་ཁོང་ཚོ་མཉམ་དུ་ཨ་ཅག་དང་ཨ་མ། ཞིམ་པོ་དེ། ཞིམ་པོ་དེ་རུ་སུམ་ཏོ་ནོ། ང་རང་ཟ་ཚར་སོང་ད། ཁྱེད་རང་ཟ་ཚར་རེད། ཟ་ཚར་ད། ཨོ་ཡ། ད་ང་ཚོ་དེ། དེ་ང་ཚོ་ཨ་ཅག་དང་། ཨ་ཅག་ལ་ཨུ་ཐ་བུ་མོ་ཡ། ཁོ་རང་སི་པན་ཟ་ཐུབ་ཡོད་མ་རེད་ད་ཨ་ཅག་སི་པན་མཉམ་དུ་མི་འདུག་ད་ཁོ་རང་པ་མཉམ་དུ་འདུག་ལ།